ལ་ཡག་གི་ཅིག་འགྲོ་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ང་ཨ་ཞང་ཨ་མ་ལགས་ཅོ་ཅོ་བཀྲ་ཤིས་ལགས་ཚང་མ་ང་ཚོ་ཁ་ལག་ཟ་འགྲོ་ཡ་རེད། སི་པེ་ཤལ་ཁ་ལག་ངས་རང་ཚོ་ལ་སྟོན་འོང་ཡ། པྲི་ཡ་པ་ཏན་ལ་ང་ཚོ་ཡ། ཨར་ཁང་ཁ་ལག་ལབ་ནི་ཡ་ཡུལ་སི་པེ་ཤལ་ཅིག་ཡོད་རེད་ཡ། ངས་རང་ཚོ་ལ་སྟོན་གོ། ང་ཚོ་ནང་མི་དང་ཅ་བོ་ཤི་ཅན་ཚ་གོ་རེད་ཡ། ཨ་ནི་ད་ཁོང་ཚོས་ཕ་གིའི་ཅིག་ཤ་འདི་དང་སམ་བར་འདི་ཡུལ་སྐད་གྲགས་ཡོད་རེད་ཡ། ངས་རང་ཚོ་ལ་སྟོན་གོ་དེ་རིང་། ངའི་ཨ་མ་ལགས་རེད། ཨ་མ་ལགས་ལེ། ཚང་མ་ལ། རེ་ཌི་རེད་ཤག་ཤོད་འགྲོ་ཨ་མ་ལགས། ཞང་ཨ་མ་ལགས། དེ་ང་ཚོ་ལྕགས་སྒོ་སློབ་གྲྭར། ཨ་ལས་དེ་མི་ཚེ་གང་སླེབས་གོ། ཨ་ལས། བཀྲ་ཤིས་ལགས་དང་འདི་ང་ཚོ་གོ་ས། བཀྲ་ཤིས་ལགས་དང་ཅོ་ཡི་ལེ། པ་པ་ལ་ལོག་འགྲོ། འདི་ཨ་ཞང་འདྲ། ཨ་ཞང་དང་ཨ་མ་ལགས་རེད། འདི་སབ་ཇི་བཙོང་ས་ཞིག་འདུག་སབ་ཇི་བཙོང་ས་དེ་ལ་ཞིག་ཡོད་རེད། འོ་འདི་རྩ་ལ་ཨར་ཁང་ཡོད་རེད། ངས་རང་ཚོ་ལ་སྟོན་གོ། དེ་སབ་ཇི་བཙོང་ས་ཞིག་དེ་འདུག་འདི་རྩ་ལ་ཨར་ཁང་ཡོད་རེད། ངས་རང་ཚོ་ལ་སྟོན་གོ། ཅེ་གོ་མི་ཐ། མང་ཆེ་འགྲོ་མཁན་ཚ་གོ་ཡོད། མ་འགྲོ་མཁན་ཚོ་ལ་ངས་རང་ཚོ་ལ་སྟོན་གོ། བར་རེད་ད་ཡང་བར། ཉི་མ་ཡོད་ཚ་བོ་འདུག་དེ་བར་ཞིག་རེད། དེ་ནང་ལ་རེད། ཏིས་ནག་ཁུང་འགྲོ་ཡོད་རེད་ད་ར། དེ་ནང་ཏིས་ནག་ཁུང་འགྲོ་ཡོད་ར་ཨ་མ་ལགས། དེ་ནས་ཡང་ང་ཚོ་འདི་མི་ཚང་མ་ཁ་སྙོར་སྐོར་ཡོད། འདི་སམ་བར་དང་ཅི་ཀེན་འདི་ལ་ཡོད། འོ་དེ་རང་ལས་སྐོར། མུ་ཏེ་དང་རའི་སི་ཚང་མ་ར་འོ་དེ་ནང་ལ་ཡོད། དེ་ནས་ཕྱིན་ད། ཅོ་ཅོ་དང་བཀྲ་ཤིས་ལགས་ཡོད་སྦག་སྦག་ལས་འོ་རེད། ཁོ་རང་ཡང་ད་གང་ཞིག་གོ་ཡོད་ན། ཁ་ཅིག་ཡ་ཅིག་ཉོ་གི་དང་ཉོ་གི་ཡོད། ཉོ་ག་དེ་ནས་ཅིག་ཉོ་ག་ང་། ཨ་མ་ལགས་ཡ་པིང་ཀ་ལ་ལེན་པོ་ཚུ་ད། ཧོ་ཨིས་ཁོ་ཁོ་དེ་ད་ངའི་ཀེམ་ར་ཨོན་ཅི་ར། དེ་སབ་ཇི་བཙོང་ས་ལེན་འདུག་དེ་ལ། ཨ་མ་ལགས་བཙོང་འདྲ་མ་འགྲོ་ཉོས་རེད་ཤི། किधर वो? हाँ? ये यूट्यूब में आएगा। यूट्यूब में? यूट्यूब वीडियो में। ཨ་ཞང་། हाँ जी, यूट्यूबर। ཨ་ཞང་ཅིག་ལ་ལ་ཡ། ཡུ་ཊུབ་ནང་ལ་ངས་བི་ཌིའོ་རྒྱག་ར། འདི་གོ་ལ་ལི་རེད་ལ་ངས་ཡུ་ཊུབ་ནང་ལི་ལེན་པ། यूट्यूब में लाइक देना। देख देता है। ལེ་མོན་ལེ་མོན་དང་འདི། དེ་ལ་ཨོ་སྟུ་ལའིཊ་ཨོ་སྟུ། ད་ང་ཚོ་དེ་ལ་སླེབས་སོང་། ཨར་ཁང་ལ་སླེབས་ར། ཏིས་དེ་ལ་ཏིས་ནག་ཁུང་འགྲོ་ཡོད་ད་ཡང་། ཨ་ནི་ཨ་མ་ལགས་དང་ཨ་ཞང་ང་ཚོ་གཉིས་རེ་ཌི་རེད། ཨ་ཞང་དེ་དོ། ཨ་མ་ལགས་དེ་དོ། ཨ་ཞང་། ད་ང་ཚོ་ཅོ་ཅོ་དང་འདི་དགོས་དུས་རེད་བཀྲ་ཤིས་ལགས། ཁོང་གཉིས་ལས་ཀ་ཅིག་འགྲོ་ར། ལས་ཀ་ཅིག་འགྲོ་ཤག་ད་ལྟ་འདི་རང་ཡང་ང་ཚོ་ཞིམ་པོ་ཞིག་ཟ་རེད་ལས་འདི། བཀྲ་ཤིས་ལགས་སླེབས་སོང་། ཏིས་ཧ་ཤི་ལ་བཀྲ་ཤིས་ལགས། ཨ་མ་ལགས་དེའོ་སི་རེད་ང་དེའོ། ད་ཨ་ཞང་ཅོ་ཅོ། སྦག་སྦག་གོ་ལ་གི་ཤོ་སྦག་སྦག་གོ་ལ་གི་ཤོ་རེད། ཨ་ཁང་ས་རེ་ཌི་མེད། Rice, full rice. Five rice, five rice, eight fish or chicken. ལགས་སོ། འདི་རེད། ང་ཚོ་ཁ་ཅིག་ཁ་ལག་ཨོ། འདི་ལ་གུ་ཆུ་ལ་འོར་གུ་ཆུ། མ་མཐའ་འདི་ལ་མི་ཚང་མ་ཧ་ཉོ་འོར་ད་འདི་ལ། འདི་ཅི་ཀེན་རེད། འདི་རའི་སི། ཨོ་ད་ཚང་མ་ང་ཚོ་ཁ་ལག་ཟ་འདུག་ཨོན་ཆི་ཟེར་ཨོན་ཆི་ཟེར། ཁྱེད་རང་ང་ཚོ་ཁ་ལག་ཟ་ནི་རེད། ཅི་ཀེན་རའི་སི་ཨ་ནི་འདི་སམ་བར་འདི་ལ་མི་ཚང་མ་ཧ་ཉོ་འོར། ཨ་ནི་ག་ཧ་དུ་ཧ་ལས་ན། གུ་ཆུ་གུ་ཆུ། གུ་ཆུ་ལ་ན་ཡ་ཅི་ཀེན་གི་ཅིག་གྲེ་བི་ཤོར་རོ་ལས་ན་ད་ཧ་ད་ལི། ཀ་རི་ཀ་རི། ཨ་ནི་ང་ཚོ་མ་རྒྱལ། མ་རྒྱལ་མ་རྒྱལ། ཨོ་ཀེ། ཅི་ཀེན་གི་གུ་ཆུ་ལ་ལོ་གུ་ཆུ། ཅི་ཀེན་གྲེ་བི་དེ་ལ་འོ་རེད། ང་ཏིས་ཏིས་ལག་པ་དེ་ཟེར། ང་ཚོ་ཡ་ཁ་ལག་ཟ་ཙ་ན་ཡ་ཊི་ཤུ་པེ་པར་མ་ད་དེ་པེ་པར་ལག་པ་ཕྱི་སྐོར། རམ་ལ། ད་ང་ཚོ་ཁ་ལག་ཟ་ས་ཡིན། ཨ་ཞང་ལ་ཡིན། ང་ཚོ་ལ་ཨར་ཁང་ཁྲིད་སོ།